ད་ཆེ་ཆོག་ཏུ་བསྐུར་བ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་སྐུ་ཁམས་བཟང་། ད་ངས་ནམ་རྒྱུན་རེ་ནང་ག་རེ་བཤད་འདུག་ཡོད་ཟེར་བ་ཡིན་ན། བོད་དོན་དང་འབྲེལ་གྱི་ད་གནས་སྟངས་ཏོག་ཙམ་བཤད་འདུག་ཡོད། དེ་འདྲ་སོང་ཙང་ད་རེས་དེ་བཤད་དགོས་པའི་གི་རྒྱུ་མཚན་ཅིག་འདུག་ཅེས་ནས་བཤད་དགོས་བསམ་འདུག་ད་ང་ཚོ་བོད་ཀྱི་བོད་དོན་ང་ཚོ་གནས་ཡ་དེ་འདི་དུམ་བུ་གསུམ་རེད། བོད་ཀྱི་འདས་པའི་གི་ལོ་རྒྱུས་དང་ད་ལྟའི་གི་གནས་སྟངས་དང་མ་འོངས་པའི་ཁ་ཕྱོགས་གསུམ་རེད། ད་འདས་པའི་གི་ལོ་རྒྱུས་ནང་ལོགས་ནས་ད་ལྟ་ང་ཚོ་ག་རེ་ཆགས་འདི་ཡོད་རེད་ཟེར་བ་ཡིན་ན། ད་བོད་རང་བཙན་ཆགས་འདི་ཡོད་རེད། ད་ལྟའི་གི་གནས་སྟངས་ཆ་བྱས་པ་ཡིན་ན་ནི་བོད་རང་བཙན་དེ་མི་གི་ལག་པ་ལ་ཤོར་གྱི་དུས་ཚོད་དེ་ཆགས་འདི་ཡོད་རེད། མ་འོངས་པའི་ཁ་ཕྱོགས་དེ་ང་ཚོ་ལས་ཀ་ག་རེ་ཆགས་འདི་ཡོད་རེད་ཟེར། སོ་སོའི་གི་མི་རིགས་ཀྱི་རྒྱལ་ཁབ་དེ་བསྐྱར་གསོ་བྱེད་ཡག་གི་ལས་འགན་དེ་རེད་ཟེར་དེ་ཞུ་འདོད་བྱུང་། དེ་གསུམ་གྱི་ཐོག་ནས་ཨ་ནི་གུས་པ་ཡིན་ན་ཅིག་བོད་དང་འབྲེལ་གྱི་གནས་ཚུལ་ད་ཆེ་ཆུང་ཁ་ཤས་ཅིག་འདུག་ཟེར་ནས་སྔོན་ནས་དྲ་རྒྱ་གི་ཐོག་ནས་བཅར་ནས་སྐད་ཆ་བཤད་འདུག་ཡོད། དེ་བཅར་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་རྣམ་པ་ཚོ་ནས་ད་རེས་དེ་ཅིག་ཞུ་བ་ཡིན་ན། ང་ག་རེ་རེད་ཟེར་བ་ཡིན་ན། གྲྭ་པ་ཅིག་རེད། ནང་པ་ཅིག་རེད། དེ་འདྲ་སོང་ཙང་གྲྭ་པ་དང་ནང་པ་ཟེར་གྲྭ་པ་རྒྱུ་མཚན་བཀོད་གི་མེད། ནང་པ་ཡིན་པ་རྒྱུ་མཚན་བཀོད་གི་ཡིན། ང་ནང་པ་ཡིན་པ་སོང་ཙང་། ནང་པའི་གི་ཆོས་ལུགས་འདི་ལ་ཨ་ནི་བླ་ན་མ་མཆིས་པའི་གི་སྦྱིན་བདག་ཅིག་ཡོད་པ་དེ་བོད་རྒྱལ་ཁབ་དེ་རེད་ཤག་ཟེར། བོད་མི་རིགས་དེ་རེད་ཤག་བོད་རྒྱལ་ཁབ་དེ་རེད་ཤག་ཟེར། དེ་ལ་ཡང་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ནོ་ཁོ་ཚོ་ལ་དཀའ་ངལ་འཕྲད་ཡོད་དང་དེ་འདྲའི་གི་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་བྱུང་སོང་ན། ཨ་ནི་ང་ཚོས་ཟ་ཟ་འཐུང་འཐུང་ཁ་བཙུམ་སྡོད་ན་འགྲིག་གི་མ་རེད་བསམ་གི་ཚོར་བ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བཤད་འདུག་ཡོད་ཟེར་ཞུ་ཡ་ཡིན། ད་དེ་ལྟ་བུའི་གི་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ། ཨ་ནི་དེ་འཛམ་གླིང་སྒང་དར་ནས་ད་ལོ་ངོ་2500་ཙམ་ཞིག་འདུག་ཟེར་འགྲོ་གི་ཡོད། ལོ་ངོ་2500་ཙམ་འགྲོ་ཡི་འདུག་ནང་ནས་འཛམ་གླིང་གི་ཤར་ནུབ་ལྷོ་ག་འདྲ་ཅིག་འདི་གཡས་སྐོར་གཡོན་སྐོར་གང་ལྟར་འཛམ་བུ་གླིང་འདི་ཁྲེ་ཁྲེ་བ་སྐོར་ར་སྐོར་འདྲ་ལ་ཀི་ལོ་མི་ཊར་20000་ལྷག་ཅིག་ཡོད། ད་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་དེ་ནང་ལོགས་གནས་བྱས་འཇོག་གི་འགྲོ་བ་སེམས་ཅན་ག་འདྲ་ཅིག་ཡིན་ན། དེའི་གི་རྒྱལ་ཁབ་ག་འདྲ་ཅིག་ཡིན་ན། དེ་ནང་ལོགས་ནས་སུས་ཡང་བོད་གངས་ཅན་ནང་བཞིན་གྱི་རླབས་ཆེན་པོ་གི་སྦྱིན་བདག་དེ་ང་ཚོ་ནང་པའི་ཆོས་ལུགས་འདི་ལ་སུ་གང་གིས་དོན་མྱོང་མེད། རྒྱ་གར་ནང་ལོགས་ནས་ཡིན་ན་ཡང་རྒྱ་གར་གྱི་རྒྱལ་ཁབ་མང་པོ་རེད། སྔ་མ་ནས་ཡིན་ན་རྒྱ་གར་གྱི་འདི་ཡང་རྒྱལ་ཁབ་རྒྱལ་ཕྲན་ཆུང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 ་མང་པོ་རེད། དེ་སྐད་ཚང་མ་གི་ཡིན་ན་བདག་པོ་རྒྱུ་རྒྱུན་འཛིན་བྱེད་ཐུབ་ཡོད་མ་རེད། དེ་ནང་བཞིན་གྱི་འདི་ཤར་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་མང་པོ་ཅིག་གིས་ཡང་འདུག་སེ་བྱས་ནས་བྱས་ཡོད་དེ་བདག་པོ་རྒྱག་ཐུབ་ཡོད་མ་བྱེད་ཐུབ་ཡོད་མ་རེད། དེ་འདྲའི་གི་ད་བླ་ན་མ་མཆིས་པའི་བོད་གངས་ཅན་པའི་གི་ད་ག་རེ་ལབ་དགོས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ཅིག་གི་གནད་དོན་དེ། ཆོས་ཅིག་གི་དོན་དག་དེ། ཆོས་ཅིག་གི་དོན་དག་གི་འགྲེལ་བཤད་དེ། བདག་པོ་བརྒྱབ་ནས་སྦྱིན་བདག་སྟོན་མཁན་དེ་བླ་ན་མ་མཆིས་པ་དེ་བོད་གངས་ཅན་པ་རང་ཉག་གཅིག་རེད། དེའི་གི་ཆ་ནས་ནང་པ་ཅིག་ཡིན་པའི་ཆ་ནས་ད་འདུག་བྱས་ནས་ཁ་བཙུམ་སྡོད་ཐུབ་ཡ་ཡོད་མ་རེད། ས་དེ་བོད་ས་དེ་བཀྲ་མ་ཤིས་པ་ཅིག་བྱུང་སོང་ན། ད་གཞན་དག་བྱས་ད་རྒྱལ་ཁབ་མང་པོ་ཅིག་གིས་ད་སྦྱིན་བདག་འདྲ་བོ་ད་བྱས་ད་བྱས་ཡོད་རེད། རྒྱ་ནག་དང་ག་ས་ག་ནས་ད་འདི་རྒྱལ་ཁབ་མང་པོ་ཡོད། ཡིན་ནའང་། ནང་པ་སངས་རྒྱས་པའི་གི་ཆོས་ཅིག་གི་གནད་དོན་ཡོངས་སུ་རྫོགས་པའི་འགྲེལ་བཤད་ཆ་ཚང་བ་ཅིག་ད་ཁོ་ཚོ་སུས་ཡང་ཉར་ཐུབ་ཡོད་མ་རེད། དེ་ཉར་ཐུབ་མཁན་དེ་ད་བོད་གངས་ཅན་པ་རང་རེད་ས། ད་བླ་རྒན་ཁྱོད་ནང་པ་ཡིན་འདུག་ཅེས་བོད་གངས་ཅན་པ་བཀའ་དྲིན་ཆེན་པོར་ནང་པ་དེ་ནི་ཞེ་དྲག་ཞེ་དྲག་ཡིན་རིན་ཐང་ག་རེ་ཡོད་རེད་ཟེར། དེ་འདྲའི་སྐད་ཆ་དྲི་སྲིད་མདོག་ཁ་པོ་རེད། ཡིན་ནའང་། ནང་པའི་གི་ཆོས་ཀྱི་ཐོག་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་གི་རྣམ་གཞག་དེ་དག་འཛམ་བུ་གླིང་འདི་སྒང་ནས་འགྲོ་བ་མི་རྣམས་ཅིག་གིས་ཉམས་སུ་ལེན་པ་ཡིན་ན། ཨ་ནི་རང་གི་བདེ་བ་སྒྲུབ་ཐུབ་པ་དང་གཞན་ལ་ཡིན་ནི་བདེ་སྐྱིད་སྤྲོད་ཐུབ་པ་དེ་འདྲའི་ཅིག་གི་ད་ག་རེ་ལབ་དགོས་ཀྱི་རེད། གནད་དོན་ཅིག་ཡོད་པ་དེ་གསལ་པོ་ཅིག་དང་དེའི་ཐོག་ནས་ད་ག་རེ་ལབ་དགོས་ཀྱི། ད་ང་ཚོས་དེང་རབས་ཀྱི་བྱས་ན་ཚན་རིག་གི་ཐོག་ནས་ཅིག་ད་ང་ཚོས་ཞིབ་འཇུག་དང་བརྟག་དཔྱད་ཅིག་བྱེད་ཡ་ཡིན་ན་ག་ལ་གང་འཚམ་ཅིག་ཁུངས་སྐྱེལ་ར་སྤྲོད་བྱེད་ཡ་ཡོད་འཇོག་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཚང་མ་ལ་འགྲོ་བ་མི་རིགས་དང་ད་སེམས་ཅན་དུད་འགྲོ་ཡ་བྱས་པ་ནི་ང་ཚོ་ལ་དགོས་ཡ་དེ་བདེ་བ་དེ་རེད་ཤག་མི་དགོས་ཡ་དེ་སྡུག་བསྔལ་དེ་རེད་ཤག་སྡུག་བསྔལ་དགོས་ཡ་ཟེར་སྐད་ཆ་དྲིས་འགྲོ་ན་སྡུག་བསྔལ་དགོས་ལབ་མཁན་དེ་ད་མི་སྲིད་པ་འདྲ་བ་ཅིག་རེད་འདི་ཕར། ད་བདེ་བ་དགོས་ཡ་ཟེར་བདེ་བ་དགོས་རེད་ཟེར་སྐྱིད་པོ་དགོས་རེད་ཟེར་འཛམ་བུ་གླིང་སྒང་གི་མི་རིགས་ག་འདྲས་ཅིག་ཡིན་ན། ད་ང་ཚོ་སྐད་ཆ་བཤད་ཤེས་མཁན་གྱི་འགྲོ་བ་མི་གི་སུ་ཡིན་ན་དེ་ནང་བདེ་བ་དགོས་དེ་ཁྱོད་བདེ་བ་དགོས་དང་སྡུག་བསྔལ་དགོས་ལབ་པ་ཡིན་ན་བདེ་བ་དགོས་ལབ་མ་གཏོགས་སྡུག་བསྔལ་དགོས་ལབ་མཁན་ཅིག་ཡོད་མ་རེད། ད་སེམས་ཅན་གྱི་དུད་འགྲོ་རིགས་དེ་ཚོ་ནི་ང་ཚོ་སྐད་ཆ་ཟེར་ནས་བཤད་ཡ་གལ་ཡོད་མ་རེད། སྐད་ཆ་བཤད་ནས་ཁོ་ཚོ་ར་འཕྲོད་ཀྱི་ཡོད་མ་རེད། ཡིན་ནའང་ཁོ་ཚོས་ང་ཚོ་རྣམ་པ་རིག་བྱེད་ལ་ལྟ་ནས་ཁོ་ཚོ་བདེ་བ་ཚོར་གྱི་ཡོད་པ་དང་། སྡུག་བསྔལ་ལ་གདོང་ལེན་བྱེད་ཀྱི་ཡོད་པ་དེ་ང་ཚོས་ཏོག་ཙམ་ཤེས་ཀྱི་འདུག་དེ་འདྲ་སོང་ཙང་ནང་པ་སངས་རྒྱས་པའི་གི་ཆོས་དེ་ལ་ཡ། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་གི་རྣམ་གཞག་དེ་སྐད་བྲིས་ཏེ། ཨ་ནི་ང་ཚོ་འཛམ་བུ་གླིང་གི་འགྲོ་བ་མི་ཡོངས་སུ་རྫོགས་པའི་ཅིག་ཉམས་སུ་ཅིག་ལེན་པ་ཡིན་ན། ཨ་ནི་ང་ཚོ་འཛམ་བུ་གླིང་འདི་ཡི་སྒང་ནང་བདེ་སྐྱིད་ཀྱི་ཉི་མ་ཅིག་ཤར་ཡག་གི་རེ་བ་ཅིག་འདུག་ཟེར་དེར། ད་དེ་འདྲའི་གི་ཉམས་སུ་ཅིག་ལེན་ཐུབ་པ་ཡིན་ན་ང་ཚོ། ཨ་ནི་མི་ཚང་མ་གི་ཁ་ཁྲིག་ཁྲིག་སྡོད་ཚད་ཁོ་ནང་གི་ཨ་ནི་འཛམ་གླིང་ཞི་བདེ་ཟེར་ཅིག་བཤད་ཀྱི་འདུག་ཨ། འཛམ་གླིང་ཞི་བདེ་དེ་ཡང་དེ་གི་བཟོ་ཐུབ་ཡ་ཅིག་རེད་ཅེས་མ་གཏོགས་གཞན་དག་གང་གི་ཡང་བཟོ་ཐུབ་ཡ་ཅིག་ཚོར་གི་མི་འདུག་དེ་འདྲ་སོང་ཙང་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ་གི་ཕྱི་ནང་ལོགས་ལ་བཤད་བཞག་འཇོག་གི་ལྟ་བ་དང་སྤྱོད་པ་དང་དེ་སྐད་བྲིས་ཏེ་འཛམ་བུ་གླིང་འདི་སྒང་ནང་ནི་དགོས་མཁོ་ཆེན་པོ་ཅིག་དང་རིན་ཐང་ཧ་ཅང་གི་ཆེན་པོ་ཅིག་རེད་ཤག་དེ་ཕྱི་ལ་དེ་བཞིན་དུ་ཞེ་དྲག་ང་འདྲ་བོ་ཅིག་འཚོལ་བ་ཡིན་ན་དགོས་ཡ་དེ་ག་རེ་རེད་ཟེར་བ་ཡིན་ན་བདེ་བ་དང་མི་དགོས་ཡ་དེ་སྡུག་བསྔལ་དང་། འཛམ་བུ་གླིང་འདི་སྒང་ནས་ཡིན་ན་དམག་འཁྲུག་མི་དགེ་དེ་ཚོ་ཚོ་དེ་མ་ཡོང་བ་དང་། འཛམ་བུ་གླིང་འདི་སྒང་གི་འགྲོ་བ་མི་རིགས་ཚང་མ་འཆམ་མཐུན་ཡོང་བ་དང་། འཛམ་བུ་གླིང་འདི་ཞི་བདེ་ཡོང་བ། དེ་འདྲ་ཅིག་ལ་རེ་བ་བྱེད་མཁན་ཅིག་ཡིན་པ་སོང་ཙང་། ནང་པ་སངས་རྒྱས་པའི་ཆོས་དེ་རིན་ཐང་ཞེ་དྲག་གི་ཆེན་པོ་རེད་ཤག་ཧ་ལས་ཀྱི་རིན་ཐང་ཆེན་པོ་རེད་ཤག་དེ་འདྲའི་གི་རིན་ཐང་ཆེན་པོ་དེ་ཉར་ཚགས་བྱེད་མཁན་དང་དེ་ལ་སྦྱིན་བདག་སྟོན་མཁན་གྱི་ལོ་ངོ་སྟོང་ཕྲག་གི་རིང་ནས་ཡ་མི་དང་རྒྱུ་དང་ཡོངས་སུ་རྫོགས་པའི་གི་འདུག་སེ་སྦྱིན་བདག་བྱེད་མཁན་གྱི་རྩ་ཆེན་གྱི་སྦྱིན་བདག་བོད་གངས་ཅན་པ་དེ་དེ་ལས་ཧ་ལས་ཀྱི་རྩ་ཆེན་པོ་རེད། ནང་པ་སངས་རྒྱས་པ་ཅིག་ཡིན་ན། ནང་པ་སངས་རྒྱས་པའི་ཆོས་ལ་དགའ་ཞེན་ཅིག་ཡོད་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ནང་ལོགས་བཤད་བཞག་འཇོག་གི་དེ་དག་ལ་ཡིད་ཆེས་ཡོད་མཁན་ཅིག་ཡིན་ན། ཨ་ནི། ད་རང་གི་རྩ་བ་ཆེ་གི། རྩ་ཆེན་གྱི་སྦྱིན་བདག་དེ་ལ། བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་ཡོང་གི་ཉིན་མོ་ནོ། ཨ་ནི་སེམས་ལ། ཨ་ནི་ག་རེ་ལབ་དགོས་ཀྱི་རེད། སྐྱོ་སྣང་གི་ཚོར་བ་ཅིག་སྐྱེ་གི་མེད་པ་ཡིན་ན། ཨ་ནི་མི་དེ་ཕན་ཆད་ངས་ཏག་ཏག་ཅིག་སྡོད་ཨ་ཡོད་ན་བསམ། སྨན་ཁང་ཁྲིད་དགོས་ཀྱི་ཡོད་ཀྱི་རེད་བསམ་དེ་འདྲ་དྲན་གྱི་འདུག་དེ་འདྲའི་གི་བྱུང་བའི་སྐབས་སུ་ནོ། རང་རང་གི་ནུས་པ་ལ་བརྟེན་ནས། རང་རང་གི་གནས་ཚད་ལ་བརྟེན་ནས། ཨ་ནི་དེ་ལ་ཡ། ཨ་ནི་ང་ཚོ་ཕན་བདེ་སྒྲུབ་མ་ཐུབ་པ་ཡིན་ན། ཁ་གིས་བཤད་པ་དང་། སེམས་ཀྱིས་དྲན་པ་དང་། ཨ་ནི་ལུས་ད་ག་རེ་ལབ་དགོས་ཀྱི་ད་རྒྱུ་ནོར་ཡིན་ན་ག་རེ་ཡིན་ན་བཏང་དེའི་ཐོག་ནས་ཨ་ནི་དཀའ་སྡུག་འཕྲད་སྐབས་སུ་དེའི་ཐོག་ནས་ཡ་ཅིག་བྱས་མ་ཐུབ་པ་ཡིན་ན་ཨ་ནི་རྒྱུ་དག་མེད་ངེས་ས། ཨ་ནི་ནང་པ་སངས་རྒྱས་པའི་གི་རྒྱུད་ཆོས་ལུགས་ནང་ལོགས་ལ་བཤད་བཞག་འཇོག་གི་བཀའ་དྲིན་རྗེས་དྲན་ཟེར་བ་དེ་ཚོ་སྤྲད་དེ་ཉམས་སུ་རྩ་བ་ནས་མ་ལེན་པའི་གི་ཨ་ནི་རྟགས་མཚན་གསལ་པོ་ཅིག་རེད་བསམ། ངས་དེ་དྲན་ཡོད། འོ་ན་ནང་པ་སངས་རྒྱས་པའི་གི་ལུགས་ལ་བཀའ་དྲིན་རྗེས་དྲན་ག་རེ་བྱེད་ཀྱི་རེད། ཨ་ནི་ང་ཚོ་དང་པོ་ཉིད་ནས་ཐེག་པ་ཆེན་པོའི་གི་ཆོས་བྱེད་མཁན་ཅིག་ཡིན་ན། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཚོ་ཉམས་སུ་ལེན་དགོས་རེད། ལེན་དགོས་རེད། དང་པོ་ཉིད་ནས་ག་རེ་དགོས་རེད། མར་ཤེས་དྲིན་དྲན་ཟེར་དྲིན་དྲན་པ་ཟེར་བ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ཆགས་ཡོད། དེ་འདྲའི་སོང་ཙང་དེ་འདྲའི་གི་དྲིན་དྲན་དགོས་པ་ནང་བཞིན་གྱི། བོད་གངས་ཅན་པ་དེ་ཆོས་ལུགས་འདི་ལ་ལྟོས་པའི་གི་ཨ་ནི་བཀའ་དྲིན་བླ་ན་མ་མཆིས་པ་ཡིན་པ་དང་། སྦྱིན་བདག་བླ་ན་མ་མཆིས་པ་ཡིན་པ་དང་། སྦྱིན་བདག་དེ་ཡང་དུས་ཡུན་ཐུང་ངུ་ཙམ་མ་ཡིན་པ་དུས་ཡུན་རིང་ཤོས་དེ་ཡིན་པ་དེ་ཨ་ནི་ང་ཚོས་ཚོར་བའི་གི་ཐོག་ནས་ནང་པ་སངས་རྒྱས་པ་ཚང་མ་གི་ཨ་ནི་ང་ཚོ་བོད་གངས་ཅན་པའི་གི་བདེ་སྡུག་གི་ཐོག་ལ། ཨ་ནི་ང་ཚོས་ཁ་འདོན་ཞལ་འདོན་ག་རེ་བྱེད་ཐུབ་ན་བྱེད་དགོས་ཡ་གི་ཨ་ནི་དུས་ལ་བབས་ཤག་ཟེར་དེ་བཤད་འདོད་བྱུང་། ད་ལྟ་གོང་དུ་བླ་རྒན་མགོ་སྐོར་ར་དེ་གིས་བོད་གངས་ཅན་པའི་གི་གནད་དོན་གླེང་དགོས་ཀྱི་དགག་བྱ་དང་དགོས་པ་དེ་ད་དོན་བསྡུས་ཙམ་གྱི་རྣམ་པ་ཚོར་འདུག་ཅེས་ཞུས་ཟིན་པ་ཡིན། ཨ་ནི་ད་རྗེས་སུ་ད་ང་ཚོས་བོད་གངས་ཅན་པའི་གི་གནད་དོན་གླེང་ཡི་སྐབས་སུ་བོད་ཀྱི་འདས་པའི་གི་ལོ་རྒྱུས། ད་ལྟའི་གི་གནས་སྟངས། མ་འོངས་པའི་ཁ་ཕྱོགས། དེ་གསུམ་གྱི་ཐོག་གླེང་དགོས་ཐུག་གི་རེད། ཨ་ནི་འདས་པའི་གི་ལོ་རྒྱུས་དེ་སྐད་བྲིས་འདུག་ན། ཨ་ནི་ལོ་ངོ་ཞེ་དྲག་གི་རིང་པོ་རེད། ཨ་ནི་དུས་རབས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་དུས་རབས་དུས་རབས་ཁག་ནས་ལེ་ཚན་ལེ་ཚན་བྱས་ནས་གླེང་དགོས་པ་དང་། ཨ་ནི་ཁྱད་པར་དུ་ད་ཁ་ཚ་དགོས་གཏུགས་ཀྱི། ཨ་ནི་འདས་པ་ནི་འདས་པ་རེད། གཉིད་ལམ་ལྟ་བུ་རེད་ད། ད་ལྟ་ནི་ང་ཚོའི་མིག་མདུན་དུ་ཡོད་བཞིན་པ་དེ་རེད། མ་འོངས་པ་ནི་ང་ཚོའི་གི་ད་རེ་བ་བཞིན་རེད། ད་ཁ་ཡོད་ལག་ཡོད་དེ་ག་རེ་ཆགས་ཀྱི་འདུག་ཟེར། ད་ལྟའི་གི་གནས་སྟངས་དེ་ཆགས་ཀྱི་འདུག་ཨ། ད་ལྟའི་གནས་སྟངས་དེའི་ཐོག་ནས་ཨ་ནི་བླ་རྒན་གྱིས་ཁ་མིག་བསྒྲིལ་ནས་འདུག་ཅེས་གནས་སྟངས་དེ་སྐད་ཀྱི་ཐོག་ནས་ཏོག་ཙམ་བཤད་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ལྟའི་གི་གནས་སྟངས་དེ་ཆ་མཚོན་པ་ཡིན་ན། ད་ང་ཚོ་བོད་ཟེར་བ་དེ་དུམ་བུ་གཉིས་གསུམ་འདུག་བྱས་ནས་ད་འཛམ་གླིང་སྒང་ཐོར་སྡོད་འདུག་ཡོད་ད། མང་ཤོས་ནི་རྒྱ་ནག་གིས་ཟ་ཚར་བ་རེད། དེ་ཡི་གི་ཆ་ནས་ཨ་ནི་ང་ཚོ་དངོས་དོན་ནང་བྱས་པ་ཡིན་ན་དུམ་བུ་གསུམ་འདྲ་བོ་ཅིག་ད་ལྟ་རྒྱ་ནག་གིས་ཟ་བའི་གི་ཟ་ཡོད་པའི་རྒྱ་ནག་གིས་བཙན་འཛུལ་བྱས་བཞག་ཡོད། རྒྱ་ནག་ཟེར་ནས་ད་ལབ་ཡ་རང་མི་འདུག་རྒྱ་ནག་དམར་ཤོག་རྫུན་མ་དེ་གིས་བཙན་འཛུལ་བྱས་བཞག་འཇོག་གི་བཟུང་བཞག་འཇོག་གི་བོད་གཞིས་ལུས་བོད་མི་སྡེ་ཚན་གཅིག་དང་། དེ་མ་ཡིན་མཁན་གྱི་གཞན་དུ་གཅིག་དང་། དེ་ཉིད་ད་ང་ཚོ་སྐྱབས་བཅོལ་གྱི་གནས་སྟངས། སྐྱབས་བཅོལ་བོད་མི་མང་ཟེར། ཨ་ནི་ཕྱི་རྒྱལ་གྱི་ཡིན་ན་དབྱིན་ཇིའི་ཚིག་ཐོག་ནས་ཡིན་ན་རི་ཕུ་ཇི་ལབ་འདུག་རི་ཕུ་ཇི་ཟེར་RG་འདུག་ཨང་དེ་དཔེ་གོ་ནི་ཁུ་འདི་ངེད་ཀྱི་དེ་སྐད་ཀྱི་ཨ་ནི་འདས་པའི་གི་ལོ་རྒྱུས། ད་ལྟའི་གནས་སྟངས། མ་འོངས་པའི་ཁ་ཕྱོགས། ཨང་དེ་སྐད་ཐོག་ནས་ཨ་ནི་ཐོག་བྱེད་ཀྱི་ཡིན་ས། བརྗོད་གཞི་དེ་དེ་ཚོ་བྲིས་དེ་རེད། ད་ད་རེས་བླ་རྒན་གྱི་དོན་བསྡུས་ཀྱི་ཚུལ་གྱིས་འདུག་ཅེས་ཞུ་བ་ཡིན། ཨ་ནི་ད་ལེ་ཚན་ཕྱི་མ་ཕྱི་མ་ནང་ལོགས་ནང་ཨ་ནི་ཅིག་མདོ་དོན་དེ་སྐད་བྲིས་ཏེ་བཤད་མ་དགོས་པ་བྱས། ཨ་ནི་ཅིག་སྐབས་ཐོག་གི་ཨ་ནི་བརྗོད་གཞི་གང་ཡིན་པ་དེ་སྐད་ཀྱི་ཐོག་ནས་ཨ་ནི་ཁ་ཐུག་ཁ་ཐུག་ཞུས་ནས། ཨ་ནི་རྣམ་པ་ཚོ་གིས་ཨ་ནི་བླ་རྒན་གྱིས་གང་བཤད་པ་དེ་ཨ་ནི་གཞུང་གོང་འོག་བསྒྲིགས་ནས་ཟེར་ན་མི་འདུག་སྐད་ཆ་གོང་འོག་བསྒྲིགས་ནས་ཨ་ནི་རྣམ་པ་ཚོ་གིས་གཟིགས་རོགས་གནང་ཟེར་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ནི་ད་རེས་འདི་འདྲ་ཅིག་ཡིན། དེ་ཉིད་ལྟར་ན་རྣམ་པ་ཚང་མ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། ད་རེས་ངས་བོད་ཀྱི་ད་ག་རེ་ལབ་དགོས་ཀྱི། ང་ཚོ་གི་བརྙན་འདིར་མིང་འདྲ་བ་ཞིག་བཏགས་པ་ཡིན་ན། བོད་དོན་མདོ་བསྟན་ཚུལ་གྱིས་གླེང་ཡོང་ཨ་ཟེར་ན་མི་འདུག་ཡང་ན་དེ་འདྲའི་ཅིག་ལབ་ན་འགྲིག་ས་རེད། ཁ་བྱང་འདིའི་ཐོག་ནས་ནང་པ་གཅིག་གིས་བོད་ལ་བཀའ་དྲིན་རྗེས་དྲན་བྱས་པ་ཟེར། འོ་ད་ནང་པ་གཅིག་གིས་བོད་ལ་བཀའ་དྲིན་རྗེས་དྲན་བྱས་པ་ཟེར། ད་ད་ལྟ་གི་ངའི་བརྙན་འདི་གི་མིང་འདི་དེ་འདྲ་ཅིག་སྒང་ནས་བཞག་གི་ཡིན། རྣམ་པ་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འདུག་སེ་བཞག་ཡིན། ཚང་མ་ད་ག་རང་ཡིན།